གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། ལེའུ་བཞི་པ། དབུས་ཀྱི་གདན་སར་སློབ་སྦྱོང་དུ་ཕྱིན་པ། དགེ་འདུན་ཆོས་འཕེལ་ལྷ་སར་འབྱོར་མ་ཐག་ཐོག་མར་ར་ས་འཕྲུལ་སྣང་གི་གཙུག་ལག་ཁང་དུ་ཕྱིན་ཏེ། ཇོ་བོ་རིན་པོ་ཆེར་མཇལ་བའི་རྗེས། ཐད་ཀར་འབྲས་སྤུངས་སུ་ཕྱིན་ཏེ། ཀླུ་འབུམ་ཁང་ཚན་དུ་སྒྲིག་ཞུགས་བྱས་པ་རེད། ལྷ་སར་འབྱོར་མ་ཐག་པའི་དགེ་འདུན་ཆོས་འཕེལ་གྱིས། ལྷ་སར་གཞན་པ་སུ་གང་གི་གནོན་ཤུགས་དང་རྙོག་གླེང་མེད་པར། རང་གི་འདོད་པ་བཞིན་དཔེ་ཆར་ཡག་པོ་ལྟ་ཐུབ་པའི་རེ་བ་བྱེད་ཀྱི་ཡོད་པ་སྨོས་མ་དགོས། འོན་ཀྱང་གནས་ཚུལ་ཞིབ་ཕྲ་ཤེས་པའི་སྐབས། འབྲས་སྤུངས་སྒོ་མང་གྲྭ་ཚང་དུ་ཡང་དགེ་འདུན་ཆོས་འཕེལ་གྱི་སྐོར་ལབ་གླེང་སྣ་ཚོགས་བྱེད་ཀྱི་ཡོད་སྟབས། ཁོང་ལ་དམིགས་བསལ་དོ་སྣང་བྱེད་མཁན་མང་པོ་ཡོད་པ་མ་ཟད། ཁོང་གི་སྐོར་བདེན་རྫུན་གྱི་སྐད་ཆ་སྣ་ཚོགས་ཤོད་ཀྱི་ཡོད་པ་རེད། དེར་བརྟེན། དགེ་འདུན་ཆོས་འཕེལ་གྱི་བསམ་པར། སྙན་གྲགས་ཆེ་བའི་གདན་ས་འདིར་ཡང་ཐོག་མའི་རེ་བ་ལྟར་སློབ་སྦྱོང་འདོད་པ་ཁེངས་པ་ཞིག་བྱེད་ཐུབ་ས་མ་རེད་སྙམ་པ་ཞིག་ཐོག་མ་ནས་ཡོང་གི་ཡོད་པ་རེད། གང་ལྟར། དགེ་འདུན་ཆོས་འཕེལ་ཁང་ཚན་གྱི་གོ་སྒྲིག་ལྟར། རྡོ་སྦིས་དགེ་བཤེས་ལགས་ཀྱི་སར་དཔེ་ཁྲིད་ལ་བཅར་གྱི་ཡོད་ཀྱང་། དགེ་བཤེས་ཁོང་གིས་དཔེ་ཁྲིད་གནང་བའི་སྐབས། དགེ་ཆོས་ཀྱིས་རྩོད་པ་བྱེད་རྐྱང་བྱེད་པ་མ་གཏོགས། དགེ་བཤེས་ལགས་ལ་བདེན་ཁ་གཏན་ནས་སྤྲོད་ཀྱི་མེད་པས། དགེ་བཤེས་ལགས་ཀྱིས་རྒྱུན་པར་དགེ་འདུན་ཆོས་འཕེལ་ལ་སྨྱོན་པ་ཟེར་བ་མ་གཏོགས་མཚན་ནས་འབོད་ཀྱི་མེད། ཉིན་ཞིག་དགེ་ཆོས་ཀྱི་སར་ཁོང་གི་གྲོགས་པོ་ཞིག་ཡོང་སྟེ། རྩ་བའི་ཁྱེད་རང་རྣམ་དཔྱོད་དང་རིགས་ལམ་གང་ཅིའི་ཐད་ནས་འགྲན་ཟླ་མེད་པ་ཡིད་སྨོན་ཞུ་དགོས་པ་ཞིག་འདུག་ཀྱང་། ཁྱེད་ཀྱི་སྤྱོད་ལམ་ལ་ཕྲན་བུ་འགྱུར་བ་བཏང་སྟེ། མ་མཐའ་ཡང་དགེ་རྒན་དང་། བསླབ་པ་རྒན་པ་ཚོ་ལ་རྩོད་པ་བྱེད་པའི་སྐབས་གུས་ཞབས་ཡོད་པ་བྱས་ན་ཡག་པོ་རེད། ཅེས་བཤད། དགེ་འདུན་ཆོས་འཕེལ་གྱིས། ངས་མི་སུ་ལ་ཡང་རྣམ་འགྱུར་རྫུན་མ་བསྟན་འདོད་མེད། ལྷག་པར་དུ་རྩོད་པ་བྱེད་པའི་སྐབས་རྒྱུ་མཚན་ཡོད་མེད་གཙོ་བོར་ལྟ་བ་མ་གཏོགས། རྒན་གཞོན་སུ་ཡིན་གྱི་ཁྱད་པར་ལ་ལྟ་དགོས་དོན་མེད། རྩོད་པ་ནི་རྒན་གཞོན་གྱི་གནད་དོན་ཞིག་མ་རེད། རྒྱུ་མཚན་དང་གནས་ལུགས་སུ་ལ་ཡོད་ན་དེ་ལ་གུས་བཀུར་ཞུ་དགོས། ཁྱོད་ཀྱང་གྲྭ་སའི་དཔེ་ཆ་བ་ཞིག་རེད། དེ་འདྲ་ཞིག་མ་རེད་དམ། ཞེས་བཤད། གྲོགས་པོ་དེས་སྔར་ལས་ཀྱང་གཟབ་ནན་གྱིས། བཤད་ན་གནས་ལུགས་དེ་ལྟར་ཡིན་སྲིད་ཀྱང་། དངོས་ཡོད་གནས་ཚུལ་ལ་དགེ་བཤེས་ཤེས་རབ་ལགས་ཀྱིས་ཀྱང་རྒྱུན་དུ་ཁྱོད་ལ་སྨྱོན་པ་ཟེར་བ་མ་གཏོགས་མིང་དངོས་ནས་འབོད་ཀྱི་མེད། དེ་བཞིན་དཔེ་ཆ་བ་ཡིན་ཟེར་མཁན་མང་པོ་ཞིག་ཁྱོད་ཀྱི་ཐོག་དེ་ཙམ་ལྟ་ཚུལ་ཡག་པོ་མེད་པ་འདི་དག་གི་རྐྱེན་རྩ་གཙོ་བོ་ནི། ཁྱེད་ཀྱིས་ཁོ་ཚོར་རྒོལ་ལན་སློག་རྒྱུ་ངར་དྲགས་པས་ཡིན། ཁྱེད་ཀྱིས་མུ་མཐུད་འདི་ལྟར་བྱས་ཚེ་མ་འོངས་པར་ཁྱོད་ལ་དཀའ་ངལ་འཕྲད་ཀྱི་རེད་བསམ། ཅེས་བཤད། ཁོ་ཚོས་ང་ལ་རྣམ་འགྱུར་ག་འདྲ་སྟོན་གྱི་ཡོད་མེད་ངས་གསལ་པོ་ཤེས་ཀྱི་ཡོད། ཅེས་ཤོད་བཞིན་ཤོག་བུ་དཀར་གཙང་ཞིག་བླངས་པའི་ཐོག་མངོན་གྱུར་རྟགས་ཀྱི་བདེན་པ་ངོ་སྤྲད་ཀྱང་། ངམ་ནག་བཞིན་གྱི་གཉེར་མ་མི་སངས་པ། མདོར་ན་ཕྲག་དོག་ཅན་གྱི་སྐྱེས་བུ་དེའི། དགའ་བའི་ངོ་བོ་གཞན་གྱིས་རྒུད་པ་ཉིད། ཅེས་པའི་རྩོམ་ཡིག་ཅིག་ཤར་མར་བྲིས་པ་གྲོགས་པོ་དེའི་ལག་པར་བཞག་སྟེ། ཁྱེད་ཀྱིས་ང་ལ་བསམ་ནས་བཤད་ཀྱི་ཡོད་པ་ངས་ཤེས་ཀྱི་ཡོད། ངས་ཁྱེད་ལ་སྐད་ཆ་དྲང་མོ་བཤད། མི་འདི་རིགས་དགའ་བའི་ཐབས་ཤེས་བྱེད་དགོས་ན། རང་ཉིད་ནུས་མེད་ངང་གོ་རྒྱུ་གྲག་རྒྱུ་མེད་པ་བྱས་ནས་སྡོད་དགོས་པ་རེད། དེ་མ་གཏོགས་མི་ཆ་ཚང་དགའ་བའི་ཐབས་ཤེས་སུ་ལ་ཡང་མེད། ཅེས་བཤད་པ་ན་གྲོགས་པོ་དེས། རེད། འོན་ཀྱང་མ་མཐའ་ཡང་དགེ་རྒན་ལ་གུས་ཞབས་དགོས་པ་རེད་ཟེར་བ་ན། དགེ་འདུན་ཆོས་འཕེལ་དགོད་བཞིན་ཀུ་རེའི་ཉམས་དང་བཅས། ངས་མ་ཤེས་པའི་གནད་དོན་དགེ་བཤེས་ལགས་ཀྱིས་ཤེས་ཀྱི་མི་འདུག་ཁོང་གིས་གང་བཤད་པ་དེ་ངས་ཀྱང་ཤེས་ཀྱི་འདུག་ཁོང་གིས་ང་ལ་ཁ་ཡི་སྨྱོན་པ་ཟེར་ནས་འབོད་ཀྱང་ང་སྨྱོན་པ་ཡིན་མིན་ཁོང་གི་ཐུགས་ལ་གསལ་པོ་ཡིན། དེ་བཞིན་གཞན་དག་གིས་ང་ལ་མིང་འབོད་ཇི་ལྟར་བྱས་ཀྱང་ཁྱད་པར་མེད། ཅེས་བཤད། གང་ལྟར་ཡང་ཕྱི་ཚུལ་ནས་བསྟུན་ཐབས་བྱེད་ཐུབ་ན་ཡག་པོ་འདུག་ཅེས་གྲོགས་པོ་དེས་གཟབ་ནན་གྱི་ཉམས་དང་བཅས་བཤད་པར། དགེ་འདུན་ཆོས་འཕེལ་གྱིས། ང་ལ་ངོ་ལྐོག་མི་མཚུངས་པའི་རྣམ་འགྱུར་བསྟན་པའི་གཤིས་ཀ་མེད། མ་གཞི་ནས་ང་གནས་འདིར་མུ་མཐུད་བསྡད་ཚེ་མང་པོ་ཞིག་ལ་འགྲན་སེམས་དང་ཕྲག་དོག་སོགས་ཀྱི་དཀའ་ངལ་ཡོང་གི་ཡོད་ཚོད་འདུག་དེ་ལས་ངས་རྒྱལ་ཁམས་བསྐོར་ཏེ་བོད་ལ་ཕན་པའི་བྱ་བ་ཕྲན་བུ་བྱེད་ཐུབ་ན་བསམ་ཡོད། ཅེས་བཤད། དེ་དུས་ཆོས་གྲོགས་དེ་ཕངས་སེམས་ཀྱི་ཉམས་དང་བཅས། ཨ། ཁྱོད་དགེ་བཤེས་གྲྭ་སྐོར་དུ་འགྲོ་ལ་ཉེ་བའི་སྐབས་དེར་བསམ་བློ་འདྲ་མིན་མ་གཏོང་། སྔོན་ལ་དགེ་བཤེས་ལྷ་རམས་པའི་དམ་བཅའ་ཞོག་དེའི་རྗེས་སུ་ཡུལ་སྐོར་ལ་ཕྱིན་ཀྱང་འགྱངས་མེད། ཅེས་དགེ་ཆོས་ཀྱི་ཟས་སྣེ་ནས་བཟུང་སྟེ་ནན་ཏན་ཆེན་པོས་བཤད། དེ་དུས་དགེ་འདུན་ཆོས་འཕེལ་གྱིས། སངས་རྒྱས་ཀྱིས་གསུངས་པའི་ཆོས་ཀྱི་གནད་དོན་ཤེས་དགོས་པ་གལ་ཆེ་བ་མ་གཏོགས། མིང་སྟོང་པའི་དགེ་བཤེས་ཀྱི་ཐོབ་ཐང་ལེན་རྒྱུ་གལ་ཆེན་པོ་མིན། དེ་ལས། ངས་ནང་དོན་ཡོད་པའི་བྱ་བ་ཞིག་སྒྲུབ་འདོད་ཀྱི་ཡོད། ཆེ་ཆེ་མཐོ་མཐོ་ན་ཡོད་པའི་ཕྲག་དོག་ཅན་འདི་ཚོས་འགོག་རྐྱེན་མ་བྱས་ན། དེ་སྔ་བོད་ལ་སུ་གང་གིས་ཀྱང་སྒྲུབ་མ་ཐུབ་པའི་བྱ་བ་མང་པོ་ཞིག་ངས་སྒྲུབ་ཐུབ། ཅེས་སྤོབས་པ་དང་བཅས་རང་གི་གྲོགས་པོ་ལ་བཤད། དེ་ནས་དུས་ཚོད་རིང་པོ་མ་འགོར་བའི་ཉིན་ཞིག་ལ། དགེ་འདུན་ཆོས་འཕེལ། པཎྜི་ཏ་རཱ་ཧུལ་དང་མཉམ་དུ་རྒྱ་གར་སོགས་ལ་ཡུལ་སྐོར་དུ་ཕྱིན་པ་རེད།